ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེ་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་10་དང་། ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་22་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝར་གཞུང་འབྲེལ་གྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཨ་རིའི་USAID་རོགས་ཚོགས་ཀྱི་ཨེ་ཤེ་ཡ་ཁུལ་གྱི་འགན་འཛིན་ལས་རོགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་མོལ་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་ཚོགས་ཆུང་ནས་ཨུ་ཏར་ཁཱན་མངའ་སྡེའི་ནང་ལ་བོད་དོན་ཞུ་སྐུལ་གནང་བཞིན་པའི་སྐོར། ཨི་ཊ་ན་གར་དུ་ཨ་རུ་ན་ཅལ་མངའ་སྡེའི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་དུས་ཕྱི་ཚེས་17་ནས་19་བར་ཁེ་ན་ཌའི་གྲོང་ཁྱེར་ཧེ་ལི་ཧྥེགས་སུ་སྐོང་ཚོགས་གནང་བའི་ཧེ་ལི་ཧྥེགས་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐེངས་15་པའི་ཐོག་ལ་གསུང་བཤད་ལས་རིམ་ཐོག་ལ་ཕེབས་ཞུགས་གནང་སྟེ། ཕྱི་ཚེས་19་ཉིན་ལ་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝར་ཕེབས་འབྱོར་བྱུང་འདུག། སྐབས་དེར་གནམ་ཐང་དུ་Canada Tibet Committee་ཞེས་པའི་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་དང་། ཨོ་ཊ་ཝ་བོད་རིགས་ཚོགས་པའི་རྒྱུན་ལས་རྣམས་ནས་ཕེབས་བསུའི་སྣེ་ལེན་ཞུས་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ལྷན་བཅར་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝར་ཉིན་གྲངས་བཞིའི་རིང་ལ་མཛད་འཆར་ཡོད་པ་ལྟར། དཔལ་ལྡན་སྲིད་སྐྱོང་མཆོག་གིས་Bloc Québécois་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་François Blanchet་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་Alexis Brunelle་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་Julie Vigneault་ལགས་མཆོག་བཅས་དང་མཇལ་འཕྲད་ཀྱིས། ཁེ་ན་ཌའི་གཞུང་ངོས་ནས་བོད་ཀྱི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་ཕྱོགས་ཐད་ལ་བཀའ་བསྡུར་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་གསར་དུ་བསྐོ་གཞག་བྱུང་བའི་ཁེ་ན་ཌའི་ཁྲིམས་དོན་བློན་ཆེན་དང་ཁྲིམས་དོན་སྤྱི་ཁྱབ་པ་སྐུ་ཞབས་ཨ་རིབ་ཨི་ར་ནི་མཆོག་དང་། ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་Garnett Genuis་མཆོག་སོ་སོར་མཇལ་འཕྲད་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་Ottawa Friends of Tibet་ཞེས་པའི་ཨོ་ཊ་ཝ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་དང་ཐུག་འཕྲད་ཡང་གནང་ཡོད་པ་རེད། ཐེངས་འདིའི་གཞུང་འབྲེལ་གནད་ཡོད་མི་སྣ་སོ་སོར་མཇལ་འཕྲད་གནང་བའི་སྐབས་སུ། དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་། Canada Tibet Committee་ཞེས་པའི་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ལྷན་བཅར་ཞུས་ཡོད་པ་རེད། མཛད་རིམ་རགས་ཟིན་ལྟར་བྱས་པ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་གནངས་ཉིན་ཕྱི་ཚེས་24་ཉིན་ཨ་རིའི་གྲོང་ཁྱེར་མི་ནི་སོ་ཊར་ཕེབས་ཐོན་གྱིས་རང་རིགས་མང་ཚོགས་དང་ཐུག་འཕྲད་གནང་རྒྱུ་ཡིན་པ་རེད་འདུག། ཁ་ཉིན་རེས་གཟའ་ཟླ་བའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཁང་དུ། ཨ་རིའི་USAID་རོགས་ཚོགས་ཀྱི་ཨེ་ཤེ་ཡ་ཁུལ་གྱི་འགན་འཛིན་ལས་རོགས་ལྕམ་སྐུ་ཨན་ཇི་ལི་ཀོལ་ལགས་ཀྱིས་སྣེ་ཁྲིད་པའི་རོགས་ཚོགས་ཀྱི་ལས་བྱེད་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་རིའི་རོགས་ཚོགས་ཀྱིས་མཐུན་འགྱུར་གནང་བ་དེ་ཡིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སྤྱི་ཚོགས་བདེ་དོན་བཅས་ཀྱི་ཐོག་ལ་ཕན་ཐོགས་ཆེན་པོ་འབྱུང་བཞིན་ཡོད་ལ། ཨ་རིའི་PRM་རོགས་ཚོགས་དང་DRL། NDI། NED་བཅས་ནས་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ཐོག་ལ་ཕན་ཐོགས་རྒྱ་ཆེ་གྲུབ་ཡོད་པ་གསུངས་འདུག། ད་ག་ནང་བཞིན་དཔལ་ལྡན་ཚོགས་གཞོན་མཆོག་གིས་ཨ་རིའི་USAID་རོགས་ཚོགས་ནི་བོད་མིའི་སྒྲིག་འཛུགས་ལ་མཐུན་འགྱུར་གནང་མཁན་རོགས་ཚོགས་རྙིང་གྲས་ཤིག་ཡིན་པ་དང་། རོགས་ཚོགས་འདིའི་བརྒྱུད་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུངས་འདུག། བོད་མི་མང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་པད་མ་མཚོ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་ཚོགས་ཆུང་ནས་ཟླ་བ་འདིའི་ཚེས་20་ནས་སྤྱི་ཟླ་12་པའི་ཚེས་2་བར་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་དང་ཨུ་ཏར་པར་དེཤ་མངའ་སྡེ་སོ་སོའི་ནང་ལ་བོད་དོན་ཞུ་སྐུལ་གནང་རྒྱུའི་ལས་རིམ་ཡོད་པ་ལྟར། ཁ་སང་རེས་གཟའ་མིག་དམར་ཉིན་སྤྱི་འཐུས་རྣམ་པས་ཨུ་ཏར་ཁཱན་མངའ་སྡེའི་སྲིད་སྐྱོང་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་མཆོག་སོ་སོར་མཇལ་འཕྲད་གནང་འདུག། དེ་ཡང་ཉིན་དེར་སྤྱི་འཐུས་རྣམ་པས་ཨུ་ཏར་ཁཱན་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་མ་ཧཱ་རཱཤ་ཊྲ་མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་བྷ་གཏ་སིང་ཀོ་ཤ་ཡ་རི་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་རྒྱབ་སྐྱོར་དང་ཨུ་ཏར་ཁཱན་མངའ་སྡེའི་ནང་ལ་ཡོད་པའི་བོད་མིའི་གཞིས་ཆགས་དང་དགོན་སྡེ་ད་ག་ནང་བཞིན་སློབ་གྲྭ་ཁག་བཅས་ལ་གཟིགས་སྐྱོང་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། མཇལ་མོལ་སྐབས་ལ་སྐུ་ཞབས་ཁོང་གིས་ཁོང་རང་ཉིད་བོད་མི་ཚོ་ལ་དགའ་ཞེན་དང་ད་ཆ་བགྲེས་ཡོལ་དུ་ཕེབས་ཟིན་ན་ཡང་མུ་མཐུད་བོད་དོན་ཐོག་ལ་ཐུགས་ཁུར་གནང་གི་ཡོད་སྐོར་གསུངས་འདུག། ཕྱོགས་མཚུངས་སྤྱི་འཐུས་རྣམ་པས་ཨུ་ཏར་ཁཱན་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གུར་མིད་སིང་མཆོག་དང་མཇལ་འཕྲད་གནང་སྟེ། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་དང་རྩ་མེད་གཏོང་རྒྱུའི་སྲིད་བྱུས་ལག་བསྟར་བྱས་ཏེ། ཉིན་རེ་བཞིན་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་སྐོར་འགྲེལ་བརྗོད་དང་། ད་དུང་རྒྱ་ནག་གཞུང་གིས་བོད་མི་ཙམ་མ་ཟད་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་སོགས་ལ་ཡང་བཙན་འཛུལ་ཧམ་ཟས་བྱས་ཏེ། ཨ་རུ་ན་ཅལ་མངའ་སྡེ་སོགས་རྒྱ་ཡི་ས་ཁྲའི་ནང་ལ་བཅུག་ནས་ས་ཁྲ་གསར་པ་བཟོས་པ་སོགས་བཙན་འཛུལ་གྱི་རྩོད་རྙོག་བཟོས་དང་བཟོ་བཞིན་པ་དེར་གདོང་ལེན་བྱ་རྒྱུའི་སྲིད་བྱུས་ནན་མོ་འཛིན་དགོས་པའི་སྐོར་ལ་གསུངས་འདུག། སྐབས་དེར་མངའ་སྡེའི་སྲིད་སྐྱོང་མཆོག་ནས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གང་ཐུབ་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ཡང་ཁ་ཉིན་རེས་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་རྣམ་པས་ལྡེ་ར་ལྡུན་དགེ་འཕེལ་གླིང་བོད་མིའི་གཞིས་ཆགས་ཀྱི་ལས་ཁུངས་སུ་བྷ་རད་ཏི་བད་སམ་ཝན་ཝེ་སང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་ཚོགས་གཙོ་སློབ་དཔོན་པི་ཏི་ཇུ་ཡུལ་ལགས་དང་ལྡེ་ར་ལྡུན་ས་གནས་ཀྱི་ཚོགས་གཙོ་གི་རེཤ་སིང་ནེ་གི་ལགས། ཚོགས་མི་ལྕམ་སྐུ་ར་མ་གོ་ཡ་ལགས་བཅས་དང་མཇལ་འཕྲད་ཀྱིས་བོད་དོན་སྐོར་ལ་བཀའ་བསྡུར་ཡང་གནང་འདུག། སྐབས་དེར་སྤྱི་འཐུས་རྣམ་པས་རྒྱ་གར་གཞུང་མང་གཉིས་དང་ལྷག་པར་དུ་ཨུ་ཏར་ཁཱན་མངའ་སྡེའི་གཞུང་ནས་འདས་པའི་ལོ་ངོ་60་ལྷག་གི་རིང་ལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིར་གཟིགས་སྐྱོང་གང་ལེགས་གནང་དང་གནང་མུས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། རྒྱ་ནག་དམར་གཞུང་གི་དྲག་གནོན་འོག་ལ་བོད་ནང་གི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་དེ་ནང་བཞིན་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པར་བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་དང་ཐུགས་ཁུར་ཆེ་ཙམ་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་19་རེས་གཟའ་ཉི་མའི་ཉིན་ལ་རྒྱ་གར་བྱང་ཕྱོགས་ཨི་ཊ་ན་གར་གྲོང་ཁྱེར་དུ་ཨ་རུ་ན་ཅལ་མངའ་སྡེའི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་སྐོང་ཚོགས་གནང་འདུག། འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཨ་རུ་ན་ཅལ་མངའ་སྡེའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཏར་ཏཱ་ར་ལགས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཚོགས་གཙོ་རིན་ཆེན་མཁའ་འགྲོ་ཁྱེར་མེད་ལགས། བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས། ཨི་ཊ་ན་གར་ནང་པའི་རིག་གཞུང་ཚོགས་པའི་ཚོགས་གཙོ་ལེགས་སྐྱིད་དབང་ཕྱུག་ལགས། མོན་མི་མང་ཚོགས་པའི་ཚོགས་གཙོ་རྡོ་རྗེ་དབང་ཕྱུག་ལགས། ཀྲུ་ཀྲིང་མོན་པ་བདེ་དོན་ཚོགས་པའི་ཚོགས་གཙོ་པད་མ་རྡོ་རྗེ་ལགས། ཨ་རུ་ན་ཅལ་མངའ་སྡེའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་བློན་ཆེན་ཟུར་པ་ཨ་ནོག་ཝང་སང་ལགས་དང་བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས། ཨ་རུ་ན་ཅལ་མངའ་སྡེའི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་ཉི་མ་སེང་གེ་ལགས་སོགས་ནས་བོད་དོན་འཐབ་རྩོད་དང་རྒྱ་གར་གྱི་བདེ་འཇགས། འཕགས་བོད་ཀྱི་འབྲེལ་ལམ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།